རིན་པོ་ཆེ་ཆུང་ཆུང་སྒང་ནས་ཡི་གེ་ལྷ་ས་སྨོན་ལམ་ནས་རིན་པོ་ཆེ་སྨོན་ལམ་ཚོགས་ཡོད་ཅིག་མ་ཡོད་ཅིག་བྱས་བྱས། ད་ཆུང་ཆུང་སྒང་ནས་ད་ངོ་ཤེས་པ་རེད། ཨ་ནི་རྒྱ་གར་སླེབས་ནས་ཨ་ནི་ཅིག་རིན་པོ་ཆེ་ཅིག་དེ་བ་ལས་འགན་རུ་རིམ་པ་ཅིག་འཁྱེར་བྱས་ཧུར་ཐག་མ་ཐག་བྱས་སོང་། ཨ་ནི་བར་སྐབས་ད་རིན་པོ་ཆེ་འཇར་མན་བོད་ཡང་ཅིག་ག་ཚོད་ཐུབ་ཐུབ་ཀྱི་མི་བོད་ཀྱི་མི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་ཚོ་ཅིག་ཁོང་ཚོའི་རེ་འདོད་སྐོང་ཡག་དང་། ཨ་ནི་ད་བར་སྐབས་བོད་ཀྱི་བོད་ཀྱི་ཁང་པ་ཅིག་བོད་ཁང་ཟེར་ཞིག་ཚུགས་བྱས་ཁ་སང་ང་ཚོ་ཕྱིན་པ་རེད། ཧུར་ཐག་པ་ཐག་བྱས་པ་རེད། ཨ་ནི་ད་རྙོག་དྲ་རུ་གཅིག་འདི་ད་བར་སྐབས་ད་རིན་པོ་ཆེ་མི་ད་ཐོག་མར་དོལ་རྒྱལ་རིན་པོ་ཆེ་བསྟེན་གྱི་ཡོད་རེད། ང་ཡིས་བསྟེན་པ་རེད། རིན་པོ་ཆེ་ད་བསྟེན་གྱི་ཡོད་རེད། ཨ་ནི་གཞུག་གུ་ངས་འདི་ད་བསྲེག་བཅད་བརྡར་གསུམ་བྱས་བྱས། ད་དེ་ཡང་དེ་དཔྱད་པ་གསུམ་གྱིས་དག་པ་ཟེར་གཏམ་བཤད་ཞུ་ཡང་གཞུག་གུ་གོ་སྐབས་བྱུང་ན་ངས་འགྲེལ་བཤད་རྒྱབ་གི། དཔྱད་པ་གསུམ་གྱིས་དག་པ་ཟེར་དེའི་ཐོག་ནས་ངས་བརྟག་དཔྱད་བྱས་བྱས་ཞེ་པོ་ཅིག་བརྟག་དཔྱད་བྱས་པ་ཡིན་ད། འདུག་བརྟག་དཔྱད་བྱས་ནས་ད་དེ་དངོས་གནས་ཅིག་ད་ཡིན་ལུགས་ག་འདྲ་ཡིན་པ་དེ་ཨ་ནི་ངས་དེ་མ་གསལ་པོ་མ་ཆགས་ཡིན་དུས་རིན་པོ་ཆེ་ཐེ་ཚོམ་སོམ་ཉི་མེད་པ། ངས་དེ་རྒྱུ་མཚན་ལྡན་པའི་ཐོག་ནས་རྒྱལ་བའི་དགོངས་པ་སྤྱི་དང་འཇམ་མགོན་བླ་མ་ཡབ་སྲས་ཀྱི་དགོངས་པ་དང་མཐུན་པ་ཅིག་གི་ལམ་སྟོན་བྱས་བྱས་པ་དེ་རིན་པོ་ཆེ་ཤར་བསྐྱོད་གནང་བྱས་ཧུར་ཐག་པ་ཐག་གནང་སོང་། བྱས་ཙང་ཡང་རིན་པོ་ཆེ་ག་དམིགས་བསལ་གྱི་ཡང་རིན་པོ་ཆེ་ལ་བལྟ་དགོས་ཡ་ཅིག་དེ་ང་འགན་ཡོད། ཚུར་བློས་100%་བཀལ་ན་དེ་ལ་བལྟ་དགོས། དེ་ལ་དཔག་པ་ཅིག་ཕར་བལྟ་དགོས་དགོས་པ། བློས་ཕྱེད་ཀ་བཀལ་ན་ཕྱེད་ཀ། བློས་གང་ག་བཀལ་ན་གང་ག་ཟེར་ཡ་ཅིག་ང་རང་ཚོ་ཁ་རྒྱུན་ལ་ཡོད་པ། ས་འདུག་སེ་རེད། ས་དེར་དེ་རིན་པོ་ཆེ་གི་ཨ་ནི་ད་བརྟན་བཞུགས་ད་བྲག་གཡབ་བརྟན་བཞུགས་དེ་ཡང་གཞན་དག་དང་ཕར་མ་འདྲེས་པ་གཞན་དག་དང་ཐུན་མོང་རུ་ཅིག་སུ་མ་འདྲེས་མ་འདྲེས་པ་བྱས་བྱས་ཅིག་རིན་པོ་ཆེ་རང་བྲག་གཡབ་ཚོའི་ཨ་ནི་སྐོར་ཁ་ཚང་ལ་ཞིག་གོ་ཡོད་མི་ཞིག་གསུངས་འདུག་ག། དེ་ཙང་དུས་ཚོད་ཆ་ནས་ད་འདི་འདྲི་གཏོང་དགོས་འདུག་དེ་ཡིན་ནའི་མ་ཡིན་དགུ་ཡིན་ཕྱིས་ཟེར་དེ་རིན་ཆེ་ད་ག་རང་འགྲིག་རེད་ཟེར་ཡིན་འདུག་སེ་རེད། ད་དེ་ནས་ད་གིན་ཡང་ད་བྲག་གཡབ་རིན་པོ་ཆེ་ཁྱེད་རང་ཚོ་བྲག་གཡབ་སེར་སྐྱ་མི་མང་སྤྱིའི་སྤྱི་མགྲིན་གྱི་ཐོག་ནས་འདིར་བརྟན་བཞུགས་གནང་བྱས་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་རིན་པོ་ཆེ་གིས་དེ་མར་འགྲེལ་བཤད་མི་གསོལ་འདེབས་འདི་དེ་མར་མི་ཞེ་དྲག་ཡག་པོ་བྱུང་ཤག་ཞེ་དྲག་གསུང་གི། ཨ་ནི་ང་ཡང་རྩམ་པ་ཞེ་དྲག་ཤོད་ཤག་བྱས་ཙང་ཐུགས་རྗེ་ཆེ་ཟེར་ཡིན་ད། བྱས་ཨ་ནི་གཤམ་དེ་དོལ་རྒྱལ་སྐོར་དེ་རིན་པོ་ཆེ་རང་གི་དངོས་ཡོད་གནས་ཚུལ་དེ་ཡིད་ཆེས་ནས་མ་ད་འགྲེལ་བཤད་སྐྱོན་ཞེ་དྲག་ཡག་པོ་འདུག་ཁྱེད་རང་ཚོ་བྲག་གཡབ་ཅིག་ད་བྱེས་ལ་ཡོད་མཁན་ཡིན་ནའི་རེད། བོད་ནང་ལ་ཡོད་མཁན་ཡིན་ནའི་རེད། དེ་ཚོའི་གྲས་དེ་བློ་གཟུ་བོར་གནས་པའི་ཐོག་ནས་དཔྱད་དགོས་རེད། རྨོངས་དད་ལྐུགས་པ་དེ་འདྲ་མ་བྱེད་པ་བྱས་ཤེས་སོང་ང་། འོ་ད་ཁོར་ཁ་དངོས་གནས་དྲང་གནས་རྒྱུ་མཚན་ག་རེ་འདུག་ག་དེ་བསམ་བཏང་དགོས་རེད། ཤེས་སོང་ང་། དེ་འདྲ་ཡིན་དུས་ཙང་ནས་དེ་རིང་ཡང་རིན་པོ་ཆེ་གི་གསུང་བཤད་དེ་ཕྲན་བུ་ཕན་ཐོགས་ཡོང་མདོག་ཁ་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཡག་པོ་ཞིག་བྱུང་ཤག་ཨ་ནི་གཞུག་དེ་རིན་པོ་ཆེ་གིས་འདི་གསུངས་སོང་ང་། ཨ་ནི་མ་འོངས་པ་ལ་ཡང་གཞིས་བྱེས་མཉམ་འཛོམས་བྱུང་བའི་ཁ་ཐུག་ལ་ཡང་བྲག་གཡབ་ལ་ཡོང་རོགས་བྱེད་ཟེར་ནས་རིན་པོ་ཆེ་གསུངས་སོང་ང་། སྔས་མ་དེ་ཤར་རྩེ་གྲྭ་ཚང་གི་དོལ་རྒྱལ་བསྟེན་པའི་ཁ་ཐུག་ལ་ཡང་ངས་འདི་ལབ་རྒྱུ་བྱུང་། བོད་ཀྱི་ཤར་རྩེ་གྲྭ་ཚང་ཚོགས་ཁང་རྙིང་པ་དེ་ནང་ལ། ཁྱེད་རང་ཚོ་བགྲེས་པ་ཚོ་ཕལ་ཆེར་དྲན་གྱི་ཡོད་འགྲོ། ངས་ལོ་ཡིན་པ། ཁྱེད་རང་ཚོ་དོལ་རྒྱལ་བཞག་བྱས་གཙང་མ་བྱས་ན་འགྲིག་པ་རེད། ཡང་ཁྱེད་རང་ཚོ་མི་དོལ་རྒྱལ་མ་བཞག་པ་ཅིག་འདུག་བསྡད་པ་ཡིན་ན་ང་ཕྱིན་ཆད་ཨ་ནི་ཤར་རྩེ་གྲྭ་ཚང་ལ་གོམ་པ་སྤོ་གི་མེད་ད་ཟེར་ངས་ལབ་པ་དེ་དྲན་གྱི་འདུག་གས། ཁྱེད་རང་ཚོ་དྲན་གྱི་འདུག་དྲན་མི་འདུག་ཡ་ད། དྲན་མེད་པའི་ཁུལ་ཆགས་ཤིག་འདུག་དྲན་གྱི་འདུག་དྲན་མི་འདུག་དྲན་གྱི་འདུག་གས། དྲན་གྱི་འདུག་བ། དེ་ཤར་རྩེ་མཁན་པོས་དྲན་གྱི་འདུག་གས། དེ་དུས་ཁྱོད་རང་གྲྭ་པ་གཞོན་གཞོན་ཡིན་པ། ཟེར་དུས་དུས་ལབ་ཡིན། ད་དེར་དེ་ལས་ད་ག་རང་ལབ་ཡ་ཡིན་ད། ཁྱེད་ཚོ་ཤོག་ཟེར་གོ་རེད་དེ། ཨེ་ནི། ད་དཔེར་ན། རྒྱལ་བ་རིན་པོ་ཆེ་གི་སྲོག་གི་ད་ཉེན་ཁ་བརྩི་དགོས་ཡ་གཅིག་དེ་ང་ག་རེ་བྱས་འགྲོ་དགོས་རེད། འགྲོ་ཤེས་མ་རེད། རྒྱ་གར་གཞུང་ཆ་བཞག་ནས་ད་སྲུང་སྐྱོབ་དེ་འདྲ་ཞེ་པོ་ཤུགས་ཆེར་བཏང་ཡོང་གི་འདུག་ང་ཕྱི་རྒྱལ་ག་པར་ཕྱིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་སྲོག་ལ་ཉེན་ཁ་ཡོད་པ་ཅིག་དོལ་རྒྱལ་ཚོགས་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྲོག་ལ་ཉེན་ཁ་ཡོད་པ་ཅིག་མཐོང་བསྡད་ཀྱི་འདུག་བརྩི་གི་འདུག་བྱས་ཙང་དེ་འདྲ་ཅིག་ལ་ང་ག་ཅི་འགྲོ་གི་རེད། དེ་ཡོད་ན་ཁྱེད་རང་ཚོས་ད་ང་སྐད་བཏང་གི་ཡོད་རེད་དེ། འགྲོ་དང་མ་འགྲོ་དེ་ང་རའི་རང་དབང་རེད། འགྲོ་བ་ལ་འགྲོ་སྟངས་རེད། ཕ་གིའི་དངོས་གནས་དྲང་གནས་ཀྱི་ཁ་ལ་ཉན་མཁན་ཅིག་དང་དད་པ་དམ་ཚིག་ཡོད་པ་ཅིག་ན་བླ་མ་ཕྱིན་ན་དགོས་པ་ཡོད་རེད། དད་པ་དམ་ཚིག་མེད་ན་ང་ག་རེ་བྱེད་འགྲོ་གི་རེད། ང་ཚོང་པ་ཡིན་ན་ད་ངས་ཚོང་རྒྱག་ག་ཕྱིན་གི་ས་དེ་འདྲ་ཡིན་དུས་འོ་ད་འདི་ཁྱེད་རང་ཚོ་གྲྭ་ཡག་ཚོ་ལྷན་ཁང་དེ་ལབ་སྙིང་འདོད་བྱུང་། ད་ག་ནང་བཞིན་གྱི་ཆབ་མདོ། དེ་རིང་ཁ་སང་ཆབ་མདོ་དགའ་རབ་ཤུགས་ཆེན་པོ་བསྟན་གྱི་འདུག་ག་བྱས་ཙང་ཨ་ནི་ཡག་པོ་ཞེ་དྲག་རེད། མི་ཁོ་རང་ཚོ་མི་གཞུང་འབྲེལ་བསྟེན་བྱས་མི་ཕན་ཐོགས་འདུག་ན་རྗེས་སུ་ཡི་རང་ཡོད། ཁྱད་ཁྱོན་ནས་མི་འདུག་འོ་ད་ཡིན་ནའི་ང་འགྲོ་ཡ་ནམ་ཡང་ཡོང་ཡ་ཡོད་མ་རེད། གཞིས་བྱེས་མཉམ་འཛོམས་ཤིག་ཡོང་མདོག་ཁ་པོ་རེད། དེ་བྱུང་བའི་ཁ་ཐུག་ལ་ཡ་དོལ་རྒྱལ་བསྟེན་མཁན་གྱི་དགོན་པ་དང་དེ་གྱད་དེ་ང་འགྲོ་ཐུབ་ཁོ་རང་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་ག་སེ་ང་སྐད་རེ་ཞིག་བཏང་། ཡང་ཁ་ལ་མ་ཉན་པ་བྱས་དེ་ཅི་ཆོག་ག་རེད། ད་ནི་ཁྲི་བྱང་རིན་པོ་ཆེ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་སྔས་མ་ནས་ཁྱེད་རང་ཚོ་ཤེས་ཀྱི་རེད། ངས་འདི་རིན་པོ་ཆེའི་སྐོར་ལ་ཁུར་ཞེ་པོ་ཞིག་བླངས་བྱས་བྱས་པ་དེ་ཁྱེད་རང་ཚོས་ངས་སྔས་མ་ལབ་པ་ཡིན་པ་ཁྱེད་རང་ཚོས་ཤེས་ཀྱི་རེད་པ། དེ་ལྟར་ད་ནི་ཉེ་ཆར་སོག་ཡུལ་ལ་ཕེབས་བྱས་སོག་ཡུལ་ལ་ཕེབས་དུས་ཙང་ནས་ཨ་ནི་རྒྱལ་བའི་ཡོངས་འཛིན་གྱི་ཡང་སྲིད་ཡིན་ཟེར་ནས་ཡང་རྒྱལ་བ་རིན་པོ་ཆེའི་མིང་དེ་འཁྱེར་དགོས་འདུག་ག་ངོ་ཐོག་ཨ་མི་རི་ཀ་ས་གནས་ས་ཐོག་ལ་ཡང་ང་རྒྱལ་བ་རྫུན་མ་རེད་ཟེར་གི་ཡོད་རེད་པ། ང་རྫུན་མ་དེ་ཡིན་ན་འགྲིག་ག་ང་རྒྱལ་བ་རྫུན་མ་རེད་ཟེར་ནས་ང་རྒྱལ་དབང་གི་ཁྲི་དེ་ནས་དགོངས་པ་ཞུ་ཡ་ཞིག་རག་རོགས་བྱས་ན་ཡག་པོ་ཞེ་པོ་བྱུང་བ། ཨེ་དེ་ང་རང་ཁ་འདོན་གྱི་རག་རག་བྱས་བལྟས་བསྡད་ན་ཡག་པོ་ཞེ་དྲག་ཡོང་བ། བྱས་ཙང་ཀ་དེ་འདྲ་ཡིན་དུས་ཚུར་སུ་དེ་རྒྱལ་བ་རྫུན་མ་རེད་ཟེར་བྱས། ཨེ་ནི་ཁ་སང་ཨ་མི་རི་ཀ་འགྲོ་ཟེར་ནས་ཁོ་ཚོ་འདི་པར་ཞིག་འདུག་སྙིང་རྗེ། ད་ག་གེ་ཤེས་ཀྱི་མ་རེད། ད་ང་ནི་ཡག་ང་གི་སྙིང་རྗེ་གི་མ་གཏོགས་ག་གེ་ཁོང་ཁྲོ་ནི་ཟ་གི་མི་འདུག་ག་གེ་མི་འདུག་སྙིང་རྗེ། བྱས་ཙང་ཀ་པར་ཞིག་འདུག་པར་འདི་ང་ནམ་རྒྱུན་ལྷ་ཁང་འདྲ་མི་འདྲ་ལ་ཕྱིན་པའི་ཁ་ཐུག་ལ་ཡ་མི་ལྷ་ཁང་འདི་མི་ཆོས་བརྒྱུད་དེ་དང་དེ་ལ་མི་གུས་བཀུར་བྱས་བྱས་ཁོ་རང་ཚོའི་ཞྭ་མོ་འདྲ་གཡོག་ཅིག་གཡོག་དུས་ཙང་ནས་ཨེ་འདི་གོན་དེ་གོ་ད་གོན་གོ་རེད་པ། བྱས་ཙང་ཁ་ཆེ་ལྷ་ཁང་ལ་ཕྱིན་པའི་ཁ་ཐུག་ལ་ཡང་ཁ་ཆེ་ཞྭ་མོ་གཡོག་བཞག་པ་ཅིག་གིས་སྔས་མ་ལྡི་ལི་ལ་ཡིན་པ་ཡོད། དེ་ནས་ཁ་ཆེ་ལྷ་ཁང་གཞན་དག་ལ་ཡོད་རེད། བྱས་ཙང་དེ་འདྲ་གི་པར་ཅིག་འཁྱེར་བྱས་རྒྱལ་བ་རིན་པོ་ཆེ་ཁ་ཆེ་རེད་ཟེར་ལབ་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ད། ཚུར་སུ་དེ་ང་ངོ་རྒོལ་བྱེད་དགོས་རེད་པ། ད་རྒྱལ་བ་རྫུན་མ་རེད། ཁ་ཆེ་རེད་ཟེར་ནས་ངོ་རྒོལ་བྱེད་དགོས་རེད། ཡང་ཕར་སུ་དེ་མིང་དེ་བེད་སྤྱོད་བྱས་ན་ཁེ་ཕན་ཡོད་ས་གཅིག་ལ་ཡ་རྒྱལ་དབང་གི་ཡོངས་འཛིན་གྱི་ཡང་སྲིད་ཡིན་ཟེར་ཁེ་ཕན་ལེན་གྱི་འདུག་དེ་འདྲའི་གི་མགོ་བདེ་ཁ་གཏིང་མ་ཚུགས་པ་དེ་བྱས་པ་ཡིན་ན་བཅོམ་ལྡན་འདས་ཀྱི་དགོངས་པ་དང་འགལ་གྱི་རེད་པ། ས་ཡག་པོ་གང་ཡང་མི་འདུག་བ། ས་དེ་འདྲ་ཡིན་དུས་དེ་ཡང་ང་དེ་དང་གསལ་བཤད་ཡིན། བསྟེན་ཐབས་པ་དེ་སོ་སོའི་རང་དབང་རེད་མ་གཏོགས་ག་གེ་མེད། བསྟེན་ན་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བཟུང་བ་ཅིག་གིས་དམ་ཚིག་ཉམས་ཚར་རེད། སྐུ་གོང་མ་དེའི་དམ་ཚིག་ཉམས་ཚར་རེད། ཁྲི་ཆེན་ངག་དབང་མཆོག་ལྡན་དེ་དམ་ཚིག་ཉམས་བསྡད་ཡོད་རེད། ཁྲི་ཆེན་ངག་དབང་མཆོག་ལྡན་དམ་ཚིག་ཉམས་དུས་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་དམ་ཚིག་ཉམས་བསྡད་ཡོད་རེད། ད་དེ་འདྲ་མ་བྱས་ནས་སྐུ་ཕྲེང་13་པ་དེ་དམ་ཚིག་ཉམས་བསྡད་པ་ད་གསལ་པོ་ཞེ་དྲག་རེད། ཁྱེད་རང་ཚོས་ཤེས་ཀྱི་རེད། འོ་དེ་འདུག་ཟིན་ད། འོ་ཡ། ཁྱེད་རང་ཚོ་གྲྭ་ཡག་ཚོ་དང་ཨེ་ནི་ཆབ་མདོ་ཁྱེད་རང་ཚོ་ཁ་ཤས་ཡོད། ཁྱེད་རང་ཚོ་གོ་སོང་ཨ། འོ་ད་ང་ལ་ཡིད་ཆེས་ཡོད་ན། ངས་ལབ་པ་འདི་རྒྱུ་མཚན་འདུག་མི་འདུག་བརྟག་དཔྱད་བྱས། རྒྱུ་མཚན་མཐོང་ན་འདི་ཉན། འོ་ད་ངས་ལབ་བཞག་པ་འདི་རྒྱུ་མཚན་མི་འདུག་ན་དགག་པ་རྒྱབ་ཤོག་ཧམ་པ་བྱས་ནས་དེ་དགག་པ་རྒྱབ་པ་ཕན་མ་རེད། ལོ་400འི་ལོ་རྒྱུས་ཀྱི་ནང་ལ་ཡོད་བསྡད་པ་དེ་ད་དགེ་ལྡན་ལྷན་ཚོགས་ཀྱི་ཐོག་ནས་ལོ་རྒྱུས་མ་ལོ་400འི་ལོ་རྒྱུས་མ་བསྒྲིགས་བྱས་བཏོན་ཡོད་རེད། འོ་ད་དེ་དགག་པ་རྒྱབ་དགོས་རེད་ད། ཤེས་སོང་ཨ། འོ་ད་འདུག་སེ་རེད་མ་གཏོགས་ད་ག་སེ་དེ་ཞེད་སྣང་བསྐུལ་ནས་བྱས་ན་ཆོག་གི་མི་འདུག